ཏི་ཀྲ་ཟམ་པ་སླེབས་སོ། ཨ་ནི། སན་ཏེ་པ་སྟི་འགྲོ་ས་ལམ་ཁ་ཟམ་པ་དེ་སླེབས་སོ། སོ་ཊི་ཀེཊ་ཐོག་འགྲོ་ཡིན་ས། ཨ་ད་རིང་ག་ལ་ཡོད། ད་དེ་རེད་ཡོད། ད་ཊི་ཀེཊ་ཐོག་རེད། ད་ད་ལ་ག་ལ་ཡོད། ཟམ་པ་གང་ལ། ད་ལྟ་འདི། ཨ་ལ་ཨ་ནི། ང་ཚོ་ཞོགས་ཀས་འགྲོ་ར། ཨ་ནི་པཱ་ལགས་དེ་ལ་འདུག་ཨ་ནི་པཱ་ལགས་གཅིག་གསུང་རོགས་གནང་དང་། ཨ་ནི་ང་ཚོ་ག་ཡ་ལ་འདི་བྱ་འགྲོ་ར། ཨ་ནི་དེ་རིང་ང་ཚོ་འདི་ཝི་ལོག་གསར་རེད་ཨ་མ་ཇི། ཨ་ནི་འོ་ཕྱི་ནི་ཚང་མ་ལ་སབ་སི་ཀ་རའིབ་དང་ལའིཀ་དང་ཤེར་གང་ཐུབ་ཐུབ་གནང་རོགས་གནང་། ད་ལྟ་འདི་ལ་རྐང་ཤོག་དཀར་པོ་རུ་མང་པོ་ཞིག་འདུག་ར། ཨ་ནི་ཉོ་བསམ་གྱི་འདུག་ར། ཨ་མ་ཉོ་ན། དེ་ད་ལྟ་པན་ཇ་བ་སྟི་ལ་སླེབས་སོང་། ཨ་ནི་ཨ་མ་གཅིག་ལ་རུ་གནང་ཐོག་གཅིག་ལ་ད་གོང་ད་ག་ལ་སླེབས་སོང་ད། ཨ་ནི་ཨ་མ་ཏིས་ལུང་ས་འདུག་ཨ་ནི་ད་ད་ཨེན་ལ་ཡི་འདུག་ཨ་ནི་ག་ལ་བ་རེད། ད་དེ་རི་ཀོཌ་བྱེད་དེ་ན་ནི་མོ་བཱའིལ་འཕྲོག་སྲིད་ལ་ཡི་འདུག་མི་གུན་གྱི་ཨ་ནི་འོ་ཕྱི་ནི་ད་ད་ང་ཚོ་ཟོབ་ས་ཞིག་འགྲོ་བསྡད་པ། ད་ད་ཨ་མ་ལོ་སོ་ཞིག་འདུག་ཆུ་བ་ཅིག་ཚད་མེད་ལ་སོ། ཨ་ནི་ཨིན་ད་ཚོ་ཡོད་རེད། ལབ་མ་རེད་འཛིན་མི་འཛིན། པཱ་ལགས་ཡི་རྒྱབ་ལོགས་ལ་ཚོང་བ་ཡོད་རེད་ལ་སོ། དེ་ལྡི་ལི་ཡིན་དེ་གཙང་མ་འདུག་ད་ད་ཇུས་ཉོ་བཏུང་བ་འགྲོ་ལ་སོ་ནི། ད་ཇུས་ཞིམ་པོ་ཡོང་བའི་སྨོན་ལམ་ཡོད། ད་ཇུས་བཙོང་ས་འདིར་མ་རེད་ལ་སོ། नहीं, आगे मैंने एक टिकट करने के है बोला था। ད་ད་འདིར་མ་འགྲོ་ལ་སོ། ཨ་ནི་ཨ་ནི་ལས་ས་ཆ་བྱུང་ལ་སོ། ཨ་ནི་ཨ་ལ་ཊི་ཀེཊ་ད་རེད་འདུག་ད་ད་ཨ་ནི་ལ་འགྲོ་དེ་རེད། ཨ་ནི་ཊི་ཀེཊ་ད་རེད། སྐུ་གཟུགས་ཀྱི་ན་ནིང་འགྲོ་ཤོག་ལ་རེད། ཨ་ནི་ད་ལྟ་ཨ་ནི་ལ་རི་ཇི་ཡི་ས་རེད། बिना एसी का, बिना एसी में भीड़ ज्यादा है आजकल। भीड़ ज्यादा है। भीड़ बहुत है।